སེམས་བསྐྱེད་མ་400་པ་རེད། དེ་ནས་ད་རབ་བྱེད་ལྔ་པ་ཡིན་ཚུལ་གོང་དུ་གསུངས་པའི་དེ་རིང་རབ་བྱེད་དྲུག་པ། ད་རབ་བྱེད་དྲུག་པ་དེ་ཉོན་མོངས་པ་སྤོང་བའི་ཆ་དེ་ལ་ཟེར་ཏེ། ད་རབ་བྱེད་ལྔ་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཡིན་དུས། བྱང་ཆུབ་སེམས་དཔའི་སྤྱོད་པ་དེ་གའི་ཉམས་ལེན་བྱེད་དགོས་པ་ཡིན་ན། གེགས་བྱེད་གཙོ་བོ་དེ་ཉོན་མོངས་པ་རེད། ཉོན་མོངས་པ་དེ་མ་སྤངས་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་གྱི་དེ་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་གཟིགས་ནས། ཨ་ནི་སེམས་ཅན་རྣམས་ལ་ཉོན་མོངས་པ་སྤོང་བའི་གི་ཐབས་བསྟན་པ་རེད་ཟེར། རབ་བྱེད་དྲུག་པ་དེ། དེ་ཡིན་དུས་ད་འདི་རབ་བྱེད་དྲུག་པའི་གི་བརྗོད་བྱ་དེ་ཉོན་མོངས་པ་སྤོང་བའི་གི་ཐབས་བཤད་པ་ཡིན་དུས། དེ་ནི་འདི་ལ་གཞན་གྱི་ཉོན་མོངས་པ་སྤོང་བའི་གི་ཐབས་དགག་པ་དང་རང་གི་ཉོན་མོངས་པ་སྤོང་བའི་གི་ཐབས་བསྟན་པ་གཉིས་རེད། ད་གཞན་གྱི་ཉོན་མོངས་པ་སྤོང་བའི་ཐབས་དགག་པ་ཟེར་གྱི་དེ། གཞན་དཔེར་ན་ད་འདིའི་སྐབས་སུ་ཆོས་ལུགས་གྲུབ་མཐའ་བྱས་པ་ཡིན་ན་རྒྱ་གར་ལ་དེང་སང་ཧིན་དི་ཟེར་ཡག་གི་གྲུབ་མཐའ་དེ་ཡོད་རེད། ཧིན་དི་ཟེར་ཆོས་ལུགས་དེ། དེ་ནས་ཧིན་དི་གི་ཆོས་ལུགས་དེ་གི་ཡང་ཉོན་མོངས་པ་ཟེར་གྱི་དེ་སྡུག་ཅག་ཡིན་པ་སྤང་དགོས་པ་ཡིན་པ། དེ་གི་སྡུག་བསྔལ་སྐྱེ་གི་ཡོད་པ་དེ་ཚང་མ་གིས་ཤེས་གི་ཡོད་པ་རེད། ཆོས་ལུགས་ཚང་མ་གི། འདོད་ཆགས་ཁོང་ཁྲོ་ཟེར་གྱི་དེ་ཚོ་ཡག་པོ་མ་ཡིན་པ། འོ་དེ་འདྲའི་ཤེས་གི་ཡོད་རེད། ཡིན་ན་ཡང་དེ་ཡི་ཉོན་མོངས་པ་གཉེན་པོ་བསྟེན་སྟངས་དེ་མ་འདྲ་བ་ཡོང་གི་ཡོད་རེད། དེ་བྱེད་དུས་ཉོན་མོངས་པ་གཉེན་པོ་བསྟེན་སྟངས་དེ། ད་མུ་སྟེགས་པ་མང་ཆེ་བ་གིས་ག་འདྲ་བཤད་ཀྱི་ཡོད་རེད་ཟེར་ན། དཀའ་སྤྱད་བྱེད་དགོས་ཀྱི་རེད་ཟེར། དཀའ་སྤྱད་སྡུག་བསྔལ་རེད་བ། ད་འདི་ང་ཚོ་རྒྱ་གར་ཡོད་དུས་མཐོང་གི་འདུག་བ། རྒྱ་གར་ས་དུས་དེ་འདྲ་གི་ལུས་ལ་གོན་ཡ་ཡིན་ན་རེད། གདོང་པ་ལ་གཅིག་འདྲ་མི་འདྲ་ཁྲ་ཁྲ་པག་པག་བྱུག་ཡ། དེ་ནས་ཁ་ཤས་དུག་ལོག་རྩ་ནས་མི་གོན་ནས་སྐེ་རགས་མར་འགྲོ་ཡ། དེ་ནས་ཁ་ཤས་ཀྱིས་དཔེ་དེ་ཉི་མ་གི་གཟུགས་པོ་དཔེ་ས་བཅུག་ནས་ཕར་མདོག་ངན་པ་བཟོ་ཡ། ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་བ། ཁ་ལག་མི་ཟ་ནས་ས་འོག་ཏུ་བསྡད་ཡ། འོ་དེ་ཚོ་ག་རེ་བྱེད་ཀྱི་ཟེར་ན་ཉོན་མོངས་པ་སྤོང་བའི་གི་ཐབས། ཉོན་མོངས་པ་སྤོང་བའི་གི་ཐབས་བསྟན་གྱི་ཡོད་རེད་ཟེར། ད་ཉོན་མོངས་པ་ཟེར་གྱི་དེ་དེའི་ནང་ནས་འདོད་ཆགས་ཟེར་གྱི་དེ་ཚོ་སྐྱིད་པོ་བྱུང་ན་དེ་ནས་ཉོན་མོངས་པ་འཕེལ་འོང་གི་རེད། གཟུགས་པོ་བདེ་པོ་དང་སྐྱིད་པོ་བྱུང་ན། དེ་བྱེད་དུས་གཟུགས་པོ་ལ་དཀའ་སྤྱད་སྡུག་བསྔལ་སྐྱེས་ནས་དེ་ནས་སྤང་དགོས་ཀྱི་ཡོད་རེད་ཟེར། འོ་དེ་འདྲ་བཤད་ཀྱི་རེད། ད་དེ་ཉོན་མོངས་སྤོང་བའི་གི་ཐབས་ལ་མ་མཁས་པ་ཅིག་ཉོན་མོངས་སྤོང་བའི་གི་ཐབས་ཆ་མ་ཚང་བ་ཅིག་རེད་འདུག་ཟེར། ད་གཞན་གྱི་ཉོན་མོངས་པ་སྤོང་བ་དགག་པ་ཟེར་གྱི་དང་པོ་དེ་རེད། བདེ་བའི་འདོད་ཆགས་འཕེལ་འགྱུར་ཞིང་། སྡུག་པའི་འཁྲུལ་པ་འཕེལ་འགྱུར་ན་ཟེར། ཅི་བདེ་དཀའ་ཐུབ་ཅན་མིན་ཞིང་། ཐུབ་པ་དཀའ་ཐུབ་ཅན་ཅིག་ཡིན་ཞེས། སྡུག་པ་དཀའ་ཐུབ་ཅན་ཅིག་ཡིན་ཞེས་བྱ་བ་སྟེ། ད་བདེ་བའི་འདོད་ཆགས་འཕེལ་འགྱུར་ཞིང་། འདོད་ཆགས་ཟེར་གྱི་དེ་བདེ་བའི་འཕེལ་བ་རེད་ཟེར། ད་ཅིག་ཟས་གོས་མཐུན་རྐྱེན་ཕུན་སུམ་ཚོགས་པ་དེ་འདྲ་ཡོད་ན་དེ་ནི་འདོད་ཆགས་ཟེར་གྱི་དེ་འཕེལ་ཡོང་གི་རེད། བདེ་བའི་གི་འདོད་ཆགས་འཕེལ་བར་འགྱུར་ཞིང་། སྡུག་པའི་འཁྲུལ་པ་འཕེལ་འགྱུར་ཞིང་། ཡིན་ན་ཡང་། དེ་ནི་འདོད་ཆགས་ཀྱི་གཉེན་པོ་ལ་ལུས་ལ་དཀའ་སྤྱད་བྱས་པ་ཡིན་ན། དཀའ་སྤྱད་བྱས་ནས་ལུས་ལ་དུག་ལོག་མ་གོན་ཁ་ལག་མ་ཟ་དེ་འདྲ་བྱས་ན་དེ་ནི་ཡང་ཁོང་ཁྲོ་ལངས་འོང་གི་རེད། དཀའ་ངལ་འཕྲད་སོང་ན། སྡུག་བསྔལ་འཕྲད་སོང་ན་དེ་ལས་ཁོང་ཁྲོ་ལངས་གི། ཁོང་ཁྲོ་སྤང་བའི་གཉེན་པོ་ཐུབ་ཀྱི་ཡོད་མ་རེད། སྡུག་པའི་འཁྲུལ་པ་འཕེལ་འགྱུར་ན་ཟེར། ཅི་ཡིན་ཟེར་ན་རྒྱུ་མཚན་ཅིའི་ཕྱིར་ན་ཅི་བདེ། དཀའ་ཐུབ་ཅན་མིན་ཞིང་། ཅི་བདེ་བ་དེ་རྒྱུ་མཚན་ཅིའི་ཕྱིར་ན། བདེ་བ་བྱས་པ་ཡིན་ན་དཀའ་ཐུབ་ཅན་ཟེར་ན་ཉོན་མོངས་པ་སྤོང་བའི་གི་དཀའ་ཐུབ་ཅན་མིན་ཞིང་། སྡུག་པ་དཀའ་ཐུབ་ཅན་ཅི་ཡིན། སྡུག་པ་དེ་སྡུག་བསྔལ་མྱོང་བ་ཡིན་ན་དེ་དཀའ་ཐུབ་དེ་ཉོན་མོངས་པ་སྤོང་བའི་གི་གཉེན་པོ་ཅིའི་ཕྱིར་ན་ཡིན་ཞེས། འོ་དེ་རྒྱུ་མཚན་མཚུངས་པ་རེད་ཟེར་གི་རེད། ད་དཔེར་ན་བདེ་བའི་གི་འདོད་ཆགས་འཕེལ་གི་ཡོད་རེད་དེ། སྡུག་བསྔལ་བྱས་ན་དཀའ་ཐུབ་བྱས་ན་ཡང་ཁོང་ཁྲོ་འཕེལ་ཡོང་གི་རེད། དེ་ཡིན་དུས། ཁོང་ཁྲོ་དེ་ཡང་རང་ལ་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་རེད། འདོད་ཆགས་ཀྱི་ཡང་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་རེད། དེ་ཡིན་དུས་གཅིག་སྤང་ཐུབ་ན་ཡང་གཅིག་སྤང་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། གཉིས་ཀ་སྤང་བའི་གི་ཐབས་མཁས་པ་ཞིག་དགོས་ཀྱི་ཡོད་རེད། འདོད་ཆགས་སྤང་བའི་གི་ཐབས་བསྟེན་དགོས་ཀྱི་ཡོད་རེད་ལ། ཞེ་སྡང་སྤང་བའི་གི་ཐབས་ཡང་བསྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་གཞན་མུ་སྟེགས་པ་དེའི་ནང་ནས་ད་སྐབས་དེ་དུས་གཅེར་བུ་པ་ཟེར་གྱི་དེ་ཚོ་གི་དུག་ལོག་མི་གོན་པ། དེ་ནས་ལུས་ཀྱི་མཐའ་ལ་དང་གདོང་པ་ལ་རི་མོ་བྲིས་པ་ལ་སོགས་པ་དེ་ཚོ་གི་ཡང་ཉོན་མོངས་པ་ཆ་ཚང་སྤང་བའི་གི་ཐབས་ཤེས་ཀྱི་ཐབས་ལ་མ་མཁས་པ་ཞིག་རེད་ཟེར། འོ་གཞན་གྱི་ཉོན་མོངས་པ་སྤོང་བའི་གི་ཐབས་དགག་པ་ཟེར་གྱི་དེ་རེད། ད་འདི་བུད་ཤིང་བརྩི་བ་བཞིན་དུ་རེད་ཟེར་འདུག་འདི་བུད་ཤིང་བརྩི་ཟེར་དུས་བུ་རམ་གྱི་ཤིང་ད་ང་ཚོས་མཐོང་གི་ཡོད་རེད་རྒྱ་གར་ལ། བུ་རམ་གྱི་ཤིང་བརྩི་དུས་ག་རེ་བྱེད་ཀྱི་རེད་ཟེར་ན། བུ་རམ་གྱི་ཤིང་བརྩི་བ་ཡིན་ན་དེ་ལས་མང་པོ་ཞིག་ཐོན་ཡོད་ས་རེད། བུ་རམ་གྱི་ཤིང་ལ་བརྟེན་ནས་ཀྱི་བུ་རམ་ཁུ་བ་དང་ད་ཅིག་རིམ་པ་མང་པོ་ཅིག་རེད་བ། བུ་རམ་བཟོ་གི་ཡོད་རེད་ལ། དེ་མ་ཡིན་པའི་གི་དེ་ནས་མངར་མོ་གི་ཆ་ཡག་པོ་དང་དེ་ནས་འབྲིང་པོ་དང་འདྲ་མི་འདྲ་ཅིག་ཐོན་ཡ་ཡོད་རེད། བུ་རམ་གྱི་ཁུ་བ་དེ་གི་ལམ་སང་འཐུང་ཆོག་པ་ཡང་ཡོང་གི་ཡོད་རེད་ལ། བུ་རམ་གྱི་ཁུ་བ་དེ་གི་དེ་ནས་ད་ཡུན་རིང་པོ་ལ་ཕན་ཐོགས་ཡ་བཞག་ནས་རྡོག་རྡོག་བཞག་ནས་དེ་གི་ཡང་གོ་ཆོད་པ་ཡོང་གི་ཡོད་རེད་ཟེར་གི་ཡོད་རེད། འོ་དེ་ག་ནང་བཞིན་གི་ ནང་པ་སངས་རྒྱས་པའི་གི་ལུགས་ཀྱི་ཉོན་མོངས་སྤོང་བའི་གི་གཉེན་པོ་ཟེར་གྱི་དེ་ག་འདྲ་རེད་ཟེར་ན། ཉོན་མོངས་སྤོང་བའི་གི་གཉེན་པོ་ཆོས་སྒྲུབ་པ་ཡིན་ན། དེ་གི་ད་ལྟ་སྡུག་བསྔལ་ཡང་མྱོང་མི་དགོས་པ་རེད་བ། ད་ཉོན་མོངས་སྤོང་བའི་གི་གཉེན་པོ་བསྟེན་འོང་དུས་གཅིག་ད་ལྟ་གཟུགས་པོ་ལ་སྡུག་བསྔལ་མྱོང་དགོས་པ། དཀའ་ངལ་འཕྲད་དགོས་པ་ཅིག་རེད་མ་གཏོགས་ཉོན་མོངས་སྤོང་བའི་གི་ཐབས་ཤེས་ཡོད་མ་རེད་ཟེར་ན། དེ་ཕྱོགས་གཅིག་རེད་འགྲོ་གི། དེ་ད་ལྟ་སྡུག་བསྔལ་ཡང་མ་འཕྲད་པ། བདེ་བ་གི་ཡང་ཅིག་འདོད་ཡོན་ལ་བག་མེད་པ་ཤོར་ནས་ཡང་བདེ་བ་དེ་འདྲ་ཡང་མ་ཡིན་པ། ཅིག་བཏང་སྙོམས་ཟེར་གྱི་ཡོད་རེད་བ། དབུ་མ་ཟེར་མཐའ་གཉིས་ལ་མ་ལྷུང་བ། འོ་དེ་འདྲའི་གི་སྒོ་ནས། དེ་ནི་གཉེན་པོ་བསྟེན་པ་ཡིན་ན་གནས་སྐབས་འཇིག་རྟེན་ན་ཡང་བདེ་བ་ཡོང་གི་རེད། དཀའ་ངལ་མི་འཕྲད་པ། མཐར་ཐུག་གི་དེ་ནི་ཅིག་ཉོན་མོངས་སྤོང་བའི་གི་ཐར་པ་ཟེར་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་ཐོབ་ཀྱི་ཡོད་པ། འོ་དེ་འདྲ་བྱས་དུས་བུ་རམ་ཤིང་བརྩིས་པ་ནང་བཞིན་གྱི་ཅིག་འབྲས་བུ་མཆོག་ཆེ་འབྲིང་ཆུང་གསུམ་མ་འདྲ་བ་དེ་འབྲས་བུ་ཚང་མ་བདེ་བ་རྐྱང་རྐྱང་། ད་བུ་རམ་གྱི་བྱུང་བའི་འབྲས་བུ་དེ་ཁོང་མངར་མོ་གི་ཡིད་འོང་བ་རྐྱང་རྐྱང་ཡོང་གི་ཡོད་རེད་བ། འབྲས་བུ་དེ་སྡུག་བསྔལ་གཅིག་ཙམ་ནས་ཡིད་དུ་མི་འོང་བ་ཅིག་ཡོང་གི་ཡོད་མ་རེད། དེ་ག་ནང་བཞིན་གྱི་ཉོན་མོངས་སྤོང་བའི་གཉེན་པོ་གི་བསྟེན་སྟངས་ཐབས་ལ་མཁས་པའི་སྒོ་ནས་འབྲས་བུ་དེ་ཡིད་དུ་འོང་བ་ཡོང་གི་ཡོད་རེད། འོ་དེ་བཤད་གི་རེད། ད་འདི་གཞན་གྱི་ཉོན་མོངས་སྤོང་བའི་ཐབས་དགག་པ། ད་རང་གི་ཉོན་མོངས་སྤོང་བའི་གི་གཉེན་པོ་བསྟེན་པ་རེད། འདི་ལ་ཉོན་མོངས་སྤོང་བའི་གི་གཉེན་པོ་དང་། སྤྱིའི་གི་གཉེན་པོ་ཟེར་གཉིས་འདུག་དང་པོ་ཉོན་མོངས་པའི་གི་གཉེན་པོ་དང་སྤྱིའི་གཉེན་པོ་ཟེར་གཉིས། དེ་ཡིན་དུས་དང་པོ་ཉོན་མོངས་པའི་གཉེན་པོ་སྐྱེ་བ་རེད། ད་ཉོན་མོངས་པའི་གཉེན་པོ་དེ་ལ་ཉོན་མོངས་པ་གི་བྱེད་ལས་དང་ཉོན་མོངས་སྐྱེ་བའི་གི་གོ་རིམ། དེ་ནས་ཉོན་མོངས་ཇི་ལྟར་སྤོང་བའི་གི་ཚུལ་ཟེར་ནས་རྣམ་པ་གསུམ་རེད། དེ་ཡི་ནང་ནས་ཉོན་མོངས་པའི་བྱེད་ལས་བཤད། ད་ཉོན་མོངས་པའི་གི་བྱེད་ལས་དེ་ལ། དངོས་དང་དེ་ནས་གང་ཟག་དཀྲི་ཚུལ་ཟེར་གཉིས་འདུག་དེ་ཡིན་དུས་དང་པོ་ཉོན་མོངས་པ་བྱེད་ལས་དངོས། ད་བྱེད་ལས་ཟེར་ན་རེད་བ། ག་རེ་ཤེས་དགོས་ཟེར་ན་འདོད་ཆགས་ཟེར་གྱི་དེ་གི་ལས་ཀ་ག་རེ་བྱེད་ཀྱི་རེད། ཁོ་གི་ལས་ཀ་འདྲ་བོ་ག་རེ་ཡོད་རེད། ཞེ་སྡང་གི་ལས་ཀ་ག་རེ་བྱེད་ཀྱི་རེད་དེ་ཧ་གོ་དགོས་ཀྱི་ཡོད་རེད། ད་ཉོན་མོངས་པ་གཉེན་པོ་བསྟེན་པ་ལ་ཉོན་མོངས་པ་ཁོ་རང་ངོས་ཟིན་དགོས་ཀྱི་ཡོད་རེད་བ། ཉོན་མོངས་པ་ངོས་ཟིན་དུས་ང་ཚོས་མིག་གིས་མཐོང་རྒྱུ་ཡོད་པ་འདྲ་བོ་ཅིག་དང་ལག་པ་ཐུག་རྒྱུ་ཡོད་པ་འདྲ་བོ་ཅིག་ཡོད་མ་རེད་བ། འདོད་ཆགས་ཞེ་སྡང་དེ་ཚོ། དེ་ག་རེ་ཟེར་ན་སོ་སོ་སེམས་ཀྱི་རྒྱུད་ནས་སེམས་ཀྱི་སྟེང་དུ་ཡོད་བསྡད་པ་དེ་རེད། དེ་ཡིན་དུས་སེམས་ཀྱི་སྟེང་དུ་ལས་ཀ་ག་རེ་བྱེད་ཀྱི་འདུག་འདོད་ཆགས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་ཞེ་སྡང་གི་ལས་ཀ་ག་རེ་བྱེད་ཀྱི་འདུག་གཏི་མུག་གི་ལས་ཀ་ག་རེ་བྱེད་ཀྱི་འདུག་ད་ཉོན་མོངས་པ་ལ་དབྱེ་ན་ནང་གསེས་མང་པོ་རེད། རྩ་ཉོན་དང་ཉེ་ཉོན་ཟེར་གྱི་འདྲ་བོ། ཡིན་ན་ཡང་ཚང་མ་ཚུར་བསྡུས་ན་རྩ་བ་འདྲ་བོ་དེ་རྩ་བ་དུག་གསུམ་ཟེར་གྱི་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལས་ཕར་གྱེས་སོང་བ་ཡིན་ན་དེ་མང་པོ་དབྱེ་བ་ཡོད་རེད། དེ་ཡིན་དུས་ད་ལྟ་འདི་རྩ་བ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གས་བཤད་ཀྱི་ཡོད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་བྱེད་ལས་ག་རེ་རེད་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་འོ་དེ་ངོས་ཟིན་དགོས་ཀྱི་ཡོད་རེད། དང་པོ་དེ་གཉེན་པོ་བསྟེན་པ་ལ་སྤང་བྱ་དེ་ངོས་ཟིན་དགོས་ཀྱི་ཡོད་རེད་བ། དང་པོ་རྐུན་མ་ཅིག་ཕར་ཕུད་དགོས་ན་རྐུན་མ་སུ་ཡིན་པ་ཧ་གོ་དགོས་ཀྱི་ཡོད་རེད་བ། རྐུན་མ་སུ་ཡིན་པ་ཧ་མ་གོ་བ་ལ་རྐུན་མ་ག་འདྲ་ཕྱི་ལོགས་ཕུད་ཐུབ་ཀྱི་ཡོད་རེད། རྐུན་མ་སུ་ཡིན་པ་ཧ་མ་གོ་ན། རྐུན་མ་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་ཧ་མ་གོ་བ་ལ། དེ་ཡིན་དུས་དང་པོ་ཉོན་མོངས་པ་སྤོང་བ་ལ་ཉོན་མོངས་པ་དེ་ག་འདྲ་འདུག་ཉོན་མོངས་པ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ང་རང་ལ་བདེ་བ་སྤྲད་ཀྱི་འདུག་སྡུག་བསྔལ་སྤྲད་ཀྱི་འདུག་དེ་ཧ་གོ་དགོས་ཀྱི་རེད། དེ་ཤེས་ཀྱི་དང་པོ་བྱེད་ལས་ཟེར། འདོད་ཆགས་ལས་ནི་བསྡུ་བ་སྟེ། ཁྲོ་བའི་ལས་ནི་རྩོད་པའོ་ཟེར། འབྱུང་བ་ཀུན་ལ་རླུང་བཞིན་དུ། གཏི་མུག་ལས་ནི་གསོས་འདེབས་སོ་ཟེར་གྱི་དེ་རེད། ད་འདོད་ཆགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཟེར་ན་བསྡུ་བའི་ལས་ཀ་བྱེད་ཀྱི་རེད་ཟེར། བསྡུ་བ་ཟེར་དུས་ཚུར་བསྡུ་ཡ། རྒྱུ་ཡིན་ན་ཡང་ཚུར་གཅིག་མང་པོ་ཅིག་དགོས་ཡ་བསམ་བློ་བཏང་དགོས་རེད། རྒྱུ་ཡིན་ན་ཡང་གཅིག་100་ཡོད་ན་200། 200་ཡོད་ན་300་ལ་སོགས་པ་དེ་འདྲའི་གི་ཚུར་དགོས་ཀྱི་འདུག་བསམ་སོང་ཚུར་བསྡུ་བའི་ལས་ཀ་བྱེད་ཀྱི་རེད་ཟེར། འདོད་ཆགས་དེ་གི་རེད་བ། འདོད་ཆགས་ཀྱི་མཚུངས་པར་ལྡན་པའི་བསམ་བློ་དེ་གི་ཚུར་བསྡུ་དགོས་ཀྱི་འདུག་བསམ་བསམ་གྱི་ཡིན། དེ་ག་ནང་བཞིན་གྱི་གྲོགས་པོ་ཡིན་ན་གྲོགས་མོ་ཡིན་ན་སུ་ཡིན་ན་དེ་འདྲའི་ཚུར་མང་པོ་ཅིག་ཚུར་འདུས་ཐུབ་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད་ཟེར། འདོད་ཆགས་ལས་ནི་བསྡུ་བ་སྟེ་ཟེར། ཁྲོ་བའི་ལས་ནི་རྩོད་པའོ། ཁོང་ཁྲོ་ཟེར་གྱི་དེ་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་མི་ལ་རྩོད་པ་རྩོད་ཡ། ཚུར་བསྡུ་ཡ་དེའི་ལྡོག་ཕྱོགས་རེད། ཕར་འཇལ་ཡ། དཔེར་ན་ཁོང་ཁྲོ་ལངས་ན་རེད་བ། སོ་སོ་ཅ་ལག་ཡོད་ན་ཅ་ལག་དེ་ལ་ཁོང་ཁྲོ་ལངས་ན་ཅ་ལག་ཕར་གཡུག་ཡ་གི་བསམ་བློ་བཏང་བ་རེད། ཁོ་ལ་ཁོང་ཁྲོ་ལངས་ན་དེ་མ་དགའ་ནས་ཕར་གཡུག་ཡ། གྲོགས་པོ་ཡིན་ན་གྲོགས་པོ་དེ་ལ་ཁོང་ཁྲོ་ལངས་སོང་ན་ཕར་སོ་སོ་དེ་ཕར་འཇལ་ཡ། ཕར་གཡུག་ཡ། ཚུར་བསྡུ་ཡ་གི་བསམ་བློ་བཏང་གི་མ་རེད། ཕར་གཡུག་ཡ་ཕར་གཡུག་ཡ་གི་བསམ་བློ་འཁོར་གི། འོ་དེའི་ཁོང་ཁྲོ་ལས་ཀ་དེ་རེད། ཁྲོ་བའི་ལས་ནི་རྩོད་པའོ། འབྱུང་བ་ཀུན་ལ་རླུང་བཞིན་དུ། གཏི་མུག་ལས་ནི་གསོས་འདེབས་པ། ད་འབྱུང་བ་ས་ཆུ་མེ་རླུང་ག་རེ་ཡིན་ན་ཡང་རླུང་ཟེར་གྱི་དེ་དགོས་ཀྱི་ཡོད་རེད། ཁ་སང་སྤྱོད་འཇུག་ནང་ལ་ཡོད། ག་རེ། དེ་ནས། རླུང་མེད་གཡོ་བ་མེད་པ་ཞིག་བསོད་ནམས་བརྩོན་འགྲུས་མེད་མི་འབྱུང་ཟེར་གྱི། རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འགྱུར་ཟེར་གྱི་ཡོད་རེད་བ། རླུང་མེད་ན་ཨ་ནི་འདི་གཡོ་འགུལ་མི་ཡིན་ན་རེད། ཕྱི་རོལ་གྱི་དངོས་པོ་ག་རེ་ཡིན་ན་ཡང་གཡོ་བ་ཡོད་མ་རེད། བསོད་ནམས་ལ་བརྩོན་འགྲུས་མེད་ན་བསོད་ནམས་ཡོང་གི་མ་རེད་ཟེར་བ་ནང་བཞིན་གྱི་དེ་ཟེར་རེད། ད་འབྱུང་བ་ཀུན་ལ་རླུང་བཞིན་དུ། འབྱུང་བ་ས་ཆུ་མེ་རླུང་ག་རེ་ཡིན་ན་ཡང་རླུང་དེ་མེད་ན་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར། འོ་ད་གཏི་མུག་ཟེར་གྱི་ཉོན་མོངས་པ་གསུམ་གྱི་ནང་གཏི་མུག་ཟེར་གྱི་རེད་བ། གཏི་མུག་དེ་གའི་གཏི་མུག་ལས་ནི་སུས་འདུས་པ་ཟེར་གྱི་དུས། གཏི་མུག་དེ་གའི་འདོད་ཆགས་དང་ཡང་མཉམ་དུ་དགོས། འདོད་ཆགས་ཡང་འཕེལ་བཅུག་མཁན་ཡང་གཏི་མུག་རེད། ཞེ་སྡང་ཡང་ཡར་ལངས་བཅུག་མཁན་གྱི་དེ་ཡང་གཏི་མུག་རེད། ག་རེ་ཟེར་ན། གཏི་མུག་ཟེར་གྱི་དུས་ཡུལ་གྱི་གནས་ལུགས་ཧ་མ་གོ་དབང་གིས་དེ་ནི་གཏི་མུག་ཟེར་གྱི་ཡོད་རེད་བ། ད་འདོད་ཆགས་སྐྱེ་ཡ་དེ་ཡང་ཡུལ་གྱི་གནས་ལུགས་ངོ་མ་གང་ཡིན་པ་དེ་མ་ཤེས་པའི་དབང་གིས་དེ་ནི་འདོད་ཆགས་སྐྱེ་གི་རེད། གལ་སྲིད་མི་གཙང་བ་ལ་གཙང་བར་འཛིན་པ་ཟེར་གྱི་ཡོད་བ། མི་གཙང་བ་ལ་གཙང་བར་འཛིན་དེ་འདོད་ཆགས་སྐྱེ་གི་རེད། འོ་དེ་མི་གཙང་བ་ལ་གཙང་བར་འཛིན་མཁན་དེ་གཏི་མུག་རེད། མི་གཙང་བ་ལ་མི་གཙང་བ་ཡིན་པ་ཧ་མ་གོ་མཁན་དེ་གཏི་མུག་རེད། ཨ་ནི་དེ་ལ་བརྟེན་ནས་འདོད་ཆགས་ཟེར་གྱི་དེ་འཕེལ་དགོས། འོ་ད་ཞེ་སྡང་ཡིན་ན་ཡང་ཁོ་ཕ་གི་ཞེ་སྡང་ལངས་ས་གི་ཡུལ་ཇི་མ་ཇི་བཞིན་ཧ་མ་གོ་ནས། ཡུལ་གྱི་གནས་ལུགས་འདྲ་བ་དེ་ཧ་མ་གོ་ནས་དེ་ཞེ་སྡང་ལངས་ཡོད། དེ་ཡིན་དུས་གཏི་མུག་ཟེར་གྱི་དེ་ད་འདོད་ཆགས་དང་ཞེ་སྡང་གཉིས་ཀ་གི་མཉམ་དུ་ལ་ཡོད་པ་ཅིག་གཏི་མུག་ལས་ནི་སུས་འདུས་སོ་ཟེར། འདི་ལ་ད་ཆུ་ཡི་གི་སྲིན་བུ་མེ་ལ་སྐྲག་པ་ནང་བཞིན་རེད་ཟེར་འདུག་སྤྱིར་བཏང་སྲིན་པོ་འདྲེ་འདྲ་བོ་ག་རེ་ཡིན་ན་དེ་ཚོ་རེ་རེ་ལ་གཉེན་པོ་འདྲ་བོ་རེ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 ་ཡོད་ཡིན་པ་འདྲ། ཁ་ཤས་ལ་དེ་སྔགས་བརྒྱབ་ནས་ཕར་གཏོར་ཐུབ་ཡ། ཁ་ཤས་ལ་དེ་ནས་ཅིག་ར་བ་འདྲ་བོ་རྩིག་པ་འདྲ་བོ་བརྩིགས་ནས་དེ་འདྲའི་ནང་ཚུད་ཡོང་མི་ཐུབ་ཡ། དེ་འདྲ་ཡོང་གི་ཡོད། ཡིན་ན་ཡང་ཆུ་ཡི་སྲིན་པོ་ཟེར་གྱི་དེ། ཆུ་གི་སྲིན་པོ་ཟེར་གྱི་དེ་ལ་ཁོ་གཞན་པ་གང་བཀག་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར། མེ་ལ་སྐྲག་རེད་ཟེར། མེ་ཡོད་ན་ཁོ་ཆུ་ཡི་སྲིན་པོ་ཟེར་གྱི་དེ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་གྱི། ཨོ། དེ་ག་ནང་བཞིན་ད་འདོད་ཆགས་ཞེ་སྡང་གཏི་མུག་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ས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 ོའི་གི་གཉེན་པོ་ཡོད་རེད། ཡང་སོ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 འི་གི་གཉེན་པོ། དཔེར་ན་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་པ་ལྟ་བུ། གཏི་མུག་གི་གཉེན་པོ་ལ་དེ་ནས་དབུགས་དབྱུང་རྔུབ་སྒོམ་པ་ལྟ་བུ། རགས་པ་མགོ་གནོན་གྱི། ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་པ་ལྟ་བུ་ཡོད་རེད། ཡིན་ན་ཡང་འདོད་ཆགས་ཞེ་སྡང་གཏི་མུག་ཐམས་ཅད་ཀྱི་སྤང་བའི་གི་གཉེན་པོ་ལ་བདག་མེད་རྟོགས་པའི་ཤེས་རབ་མེ། མེ་ལྟ་བུ་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་ཉོན་མོངས་པ་ཐམས་ཅད་སྤོང་ཐུབ་ཀྱི་ཡོད་རེད། འོ། དེ་ནང་བཞིན་རེད། ད་འདིའི་ནང་དེ་འདྲའི་གསུངས་ཤག་གཙོ་བོ་འདི་ག་རེ་རེད་ཟེར་ན། ཉོན་མོངས་པ་གི་གསུམ་གྱི་བྱེད་ལས་གང་ཡིན་པ་དེ་ཤེས་དགོས། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ལས་ཀ་ག་ག་བྱེད་དགོས། མ་ཁྲེལ་པ་ལས་འདོད་ཆགས་དང་། སྡུག་བསྔལ་སྤོང་མེད་ལས་འཕྲོ་སྡུག་ཡོང་མི་ཤེས་ལས་གཏི་མུག་སྟེ། དེ་དག་གིས་ད་མི་རྟོགས་ཞེས་བྱ་བ་དེ། ད་འདི་ཟེར་གི་རེད་ད། ད་འོ་ན། ཉོན་མོངས་པ་དེ་དག་བྱེད་ལས་དེ་འདྲ་ཡིན་པ་དེ། ཉོན་མོངས་པ་སྤོང་བའི་གི་ཐབས་ཤེས་ཡོད་པ་ཡིན་ན་ཡང་། ད་ཉོན་མོངས་པ་དེ་ཚོ་སྤོང་བའི་དགོས་པ་ག་རེ་ཡོད་ཟེར་གྱི་ཡོད་རེད་བ། དེ་དགོས་པ་ག་རེ། ཉོན་མོངས་པ་མ་སྤོང་ན་ང་ལ་གནོད་པ་འདྲ་བོ་ག་རེ་བྱེད་ཀྱི་ཡོད་རེད། དགོས་པ་ག་རེ་ཡོད་ཟེར་ན་འདི་བཤད་ཀྱི་ཡོད་རེད་ད། མ་ཁྲེལ་པ་ལས་འདོད་ཆགས་ནི་སྡུག་བསྔལ་ཟེར། ད་གང་ལྟར་འདོད་ཆགས་ལ་བརྟེན་ནས་ཡང་སྡུག་བསྔལ་འབྱུང་གི་ཡོད་རེད། ཞེ་སྡང་ལ་བརྟེན་ནས་སྡུག་བསྔལ་འབྱུང་གི་ཡོད་རེད། གཏི་མུག་བརྟེན་སྡུག་བསྔལ་འབྱུང་། སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། སྡུག་བསྔལ་མི་འདོད་མཁན་རེད་བ། དེ་ཡིན་དུས་སྤང་དགོས་པའི་རྒྱུ་མཚན་འདྲ་བོ་དེ་ང་རང་ལ་སྡུག་བསྔལ་འབྱུང་གི་ཡོད་རེད། སྡུག་བསྔལ་དེ་མི་འདོད་པ་ཡིན་དུས་དེ་ནི་སྤང་དགོས་པའི་རྒྱུ་མཚན་དེ་རེད། སྡུག་བསྔལ་སྤང་དགོས་ཀྱི་ཡོད་རེད་བ། སྡུག་བསྔལ་སྤང་དགོས་པ་ཡིན་དུས། སྡུག་བསྔལ་སྤང་དགོས་ཀྱི་ཡོད་ན་དེ་ནི་ཉོན་མོངས་པ་དེ་ཚོ་སྤང་དགོས་ཀྱི་རེད་ཟེར་དེ་རེད། མ་ཁྲེལ་པ་ལས་འདོད་ཆགས་ནི་ཟེར། གཅིག་ཁྲེལ་བསམ་པ་དེ་མ་ཁྲེལ་པ་ཡིན་ན། དེ་ནི་དེ་ལས་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད་བ། སོ་སོ་གི་ཅིག་ཡིད་དུ་འོང་བ་ཅིག་ཐོབ་དགོས་ཀྱི་འདུག་བསམ་ན། དེ་མ་ཐོབ་ནས་སྡུག་བསྔལ་ཡོང་གི་ཡོད། སྤོང་མེད་ལས་ཁྲོ་བ། སྤོང་ཟེར་གྱི་དེ་འདི་དངོས་གནས་བྱས་ན། ད་བ་པ་ཤིང་གི་སྤོང་བ་སྤོང་ཟེར་ན་གོ་ཆེ་ས་རེད་འདྲ་ཅིག་བསམ་སོང་། སྤོང་ཟེར་ན་སྤོང་དང་ནུས་པ་ཟེར་ཡོད་རེད་བ། ཕ་གི་དཔེར་ན། དམག་འདྲ་བོ་བྱས་ན་དམག་དཔུང་ཟེར་གི་རེད་བ། དམག་དཔུང་ཕ་གི་ཁོ་ནུས་པ་ཆེ་ནས་ང་རང་གི་དཔུང་དེ་གི་ཁོ་ལ་ཕར་ཁ་གཏད་བཅག་མ་ཐུབ་ན། དེ་ང་རང་ཕམ་སོང་ན་ད་ཁོང་ཁྲོ་ལངས་གི་རེད། དེ་གི་དཔུང་མེད་པ་ལས་ཁྲོ་བ། ཁོང་ཁྲོ་ལངས་ནས་དེ་ནི་སྡུག་བསྔལ་སྐྱེ་གི་རེད། རེད་བ། ང་རང་ལ་ཡང་ན་ནུས་པ་མེད་ནས་ང་རང་ལ་སྟོབས་ཆེ་ཡ་ཅིག་ང་རང་བརྡུངས་སོང་ན། ང་རང་བརྡུངས་སོང་ན་ད་ང་ལ་དཔུང་མེད་ནས་དེ་ང་སྡུག་བསྔལ་ཅིག་མྱངས་ནས་ཁོང་ཁྲོ་ལངས། དེ་ལ་ཅིག་སྡུག་བསྔལ་ཡོང་གི་ཡོད་རེད་བ། འོ་དེ་རེད། ཁྲོ་སྡུག་ཡོང་མི་ཤེས་ལས་གཏི་མུག་སྟེ། ད་གཏི་མུག་ཟེར་དེ་དེ། གནས་ལུགས་ཡོངས་སུ་མ་ཤེས་པ་ལ་བརྟེན་ནས་གཏི་མུག་ཡོང་གི་ཡོད་རེད། གནས་ལུགས་ཡོངས་སུ་མ་ཤེས་པ་ལ་བརྟེན་ནས་གཏི་མུག་སྟེ། དེ་དག་གིས་དེ་དག་མི་རྟོགས་ཟེར་དུས་དེ་གི་གནས་ལུགས་འདྲ་བོ་དེ་མ་རྟོགས་པ། ཡུལ་གྱི་གནས་ལུགས་ཇི་ལྟ་བ་བཞིན་དུ་མ་རྟོགས་པའི་དབང་གིས་སྡུག་བསྔལ་ཡོང་གི་ཡོད་རེད་ཟེར། འོ་དེ་རེད། ད་དེ་གང་ལྟར་ཉོན་མོངས་སྤོང་དགོས་པའི་རྒྱུ་མཚན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ཀྱི་རང་ལ་སྡུག་བསྔལ་ཡོང་གི་ཡོད། སྡུག་བསྔལ་ཡོང་ལུགས་ཡོང་སྟངས་དེ་འདྲ་ཅིག་རེད་ཟེར། དེ་ཡིན་དུས་སྡུག་བསྔལ་མི་འདོད་ན་ཉོན་མོངས་པ་གསུམ་སྤང་དགོས་ཀྱི་རེད་ཟེར། འདི་ག་རེ་རེད་ཟེར་ན། དབུལ་པོ་ཕྱུག་འདོད། ད་དབུལ་པོ་གཅིག་མི་དབུལ་པོ་ཁ་སང་དེ་སྒྲུང་དེ་གཅིག་འགྲོ་སོང་སོང་། མི་དབུལ་པོ་གཅིག་གིས་རྒྱལ་པོ་གི་བཙུན་མོ་འདྲ་བོ་ཅིག་དོན་དུ་གཉེར་བ་ཡིན་ན། དེ་ནི་དེ་ག་རེ་རེད་ཟེར་ན་ད་ལས་སླ་པོ་ཅིག་ཡོད་མ་རེད་བ། དེ་སྡུག་བསྔལ་མང་པོ་ཅིག་ཁོ་དཀའ་ངལ་མང་པོ་ཅིག་རྒྱབ་དགོས་ཡ། དེ་ལས་དེ་ནི་འབྲས་བུ་ཐོབ་རྒྱུ་དེ་དཔེ་དཀའ་ལས་ཁག་པོ་ཡིན་པ་འོ་དེ་འདྲ་ཅིག་རེད། ཉོན་མོངས་པ་ཟེར་རྒྱུ་དེ་གི་འདོད་པ་ག་རེ་ཡོད་པ་དེ་ཐོབ་རྒྱུ་དེ་དཀའ་ལས་ཁག་པོ། དེ་ལ་བརྟེན་ནས་ཀྱི་ཉོན་མོངས་པ་ལ་བརྟེན་ནས་ཀྱི་ཐོབ་རྒྱུ་གི་བདེ་བ་དེ་ཆུང་ཆུང་ཅིག་སྡུག་བསྔལ་དེ་ཤིན་ཏུ་མང་པོ་ཅིག་འོ་དེ་འདྲ་ཅིག་རེད། འོ་དེ་གསུངས་པ་རེད། ད་དེ་ལ་གང་ཟག་བཀྲི་བའི་གི་རིམ་པ་དེ་འདི་ཉོན་མོངས་པ་སྤང་བའི་གི་གང་ཟག་དེ་ལ་ག་འདྲ་སེ་བཀྲི་དགོས་ཀྱི་རེད་ཟེར་ན་དེ་བཤད་ཀྱི་ཡོད་རེད་ད། ཇི་ལྟར་བད་ཀན་ལ་མཁྲིས་དང་། ལྷན་ཅིག་འཕྲད་པ་མེད་མཐོང་བ། དེ་བཞིན་ཁྲོ་ལ་འདོད་ཆགས་དང་། ལྷན་ཅིག་འཕྲད་པ་མེད་པར་མཐོང་ཞེས་བྱ་བ་སྟེ། ཇི་ལྟར་ད་ནད་རླུང་མཁྲིས་བད་ཀན་གསུམ་ཟེར་གྱི་ཡོད་རེད་བ། བད་ཀན་དང་མཁྲིས་པ་གཉིས་པོ་དེ་ལྷན་ཅིག་ཏུ་ཡོང་གི་མེད་ཡིན་པ་འདྲ། རླུང་དང་མཁྲིས་པ་གཉིས་མཉམ། རླུང་མཁྲིས་ཟེར་འདུག་བ། རླུང་དང་མཁྲིས་པ་གཉིས་བསྡོངས་ནས་ནད་ན་ཚ་ཟེར་གྱི་ཡོང་གི་ཡོད་རེད། དེ་ནས། རླུང་དང་བད་ཀན་མཉམ་དུ་ཡོང་རྒྱུ་ཡོད་པ་རེད། ཡིན་ན་ཡང་། བད་ཀན་དང་མཁྲིས་པ་གཉིས་པོ་དེ་ལྷན་ཅིག་ཏུ་ཡོང་རྒྱུ་ཡོད་མ་རེད་ཟེར། ལྷན་ཅིག་འཕྲད་པ་མེད་མཐོང་བ། དེ་བཞིན་ཁྲོ་དང་འདོད་ཆགས་དང་། ལྷན་ཅིག་འཕྲད་པ་མེད་པར་མཐོང་། ད་ཁོང་ཁྲོ་དང་འདོད་ཆགས་གཉིས་པོ་དེ་ལྷན་ཅིག་ཏུ་མི་གནས་པ་ཅིག་རེད། ཁོང་ཁྲོ་དེ་ད་ལྟ་གོང་ནས་བཤད་པ་བྱེད་ལས་དེ་ག་རེ་ཟེར་ན་ཕར་གཡུག་དགོས་ཡ་གི་ཁོ་ཕར་གཡུག་ཡ་གི་བསམ་བློ་འཁོར་གི་ཡོད་ར། འདོད་ཆགས་ཟེར་དུས་ཚུར་སྡུད་ཡ་གི་བསམ་བློ་འཁོར་གི་ཡོད་ར། དེ་གཉིས་ཀྱི་བསམ་བློ་བཏང་སྟངས་མ་འདྲ་བ་རེད། བྱེད་ལས་མ་འདྲ་བ་རེད། དེ་གཉིས་ལྷན་ཅིག་ཡོང་གི་ཡོད་མ་རེད་ཟེར། ལྷན་ཅིག་འཕྲད་པ་མེད་པར་མཐོང་། ད་དེ་ནས་གཏི་མུག་ཟེར་རྒྱུ་དེ་དེ་གཉིས་ཀ་གི་ལྷན་ཅིག་ཏུ་ཡོང་གི་ཡོད་རེད། འོ་དེ་རེད། དཔེར་ན་མི་ཞིག་གིས་ཆུ་ཡི་བུམ་པ་མེ་ནང་བླུགས་པ་ནང་བཞིན། ད་ཆུ་དང་མེ་གཉིས་འཕྲད་རྒྱུ་ཡོད་མ་རེད། མི་བླུན་པོ་གཅིག་གིས་ཆུ་ཡི་བུམ་པ་ཅིག་ཆུ་བུམ་པ་ཅིག་ཆུ་ཁོག་བླུགས་ནས་མེའི་ཐོག་ལ་བཞག་ན། ད་ཆུ་དང་མེ་གཉིས་ཐུག་འགྲོ་གི་རེད་བསམ་བསམ་བློ་འཁོར་གི་རེད། ཡིན་ན་ཡང་ཆུ་དང་མེ་ཐུག་ཡ་ཡོད་མ་རེད། ཁོ་བུམ་པའི་གི་ནང་དུ་ཆུ་བསྡད་དེ་ཁོ་ཆུ་དང་མེ་གཉིས་ཐུག་འགྲོ་གི་རེད་བསམ་རེད་དེ། ཆུ་དང་མེ་ཐུག་ཡ་ཡོད་མ་རེད། འོ་དེ་ནང་བཞིན་གྱི། ད་གང་ཟག་དེ་ག་རེ་བཤད་དགོས་ཟེར། གང་ཟག་བཀྲི་འོང་དུས། འདོད་ཆགས་ཅན་གྱི་གང་ཟག་རེད་དེ་ཡོད་ན་ཁོང་ཁྲོ་ཅན་རེད་ཡོད་མ་རེད། གང་ཟག་ཁོང་ཁྲོ་ཤུགས་ཆུང་ཆུང་དེ། ཁོང་ཁྲོ་ཅན་གྱི་གང་ཟག་ཡིན་ན་འདོད་ཆགས་ཀྱི་ཏོག་ཙམ་ཤུགས་ཆུང་ཆུང་དེ། འོ་འདི་འདྲས་ཀྱི་ད་དེ་དང་མཚུངས་པའི་དཔེར་ན་འདོད་ཆགས་ཅན་གྱི་གང་ཟག་རེད་དེ་ཡོད་ན་དང་པོ་གི་དེ་དང་འདོད་ཆགས་ལ་ཡང་ཕན་པའི་ཁོ་ལ་ཆོས་བཤད་གཉེན་པོ་བསྟེན་དགོས། ཁོང་ཁྲོ་གི་བསྟེན་ཡ་ཡོད་མ་རེད། ཁོང་ཁྲོ་གི་ལངས་དེ་གི་དེ་ཡིན་ན་ཁོང་ཁྲོ་ལ་ཕན་པའི་གི་དེ་ནི་ཡང་གཉེན་པོ་བསྟེན་དགོས་ཀྱི་རེད། འོ་དེ་རེད། ད་གཉེན་པོ་བསྟེན་སྟངས་ག་འདྲ་བསྟེན་དགོས་ཀྱི་རེད་ཟེར་ན། ད་གང་ཟག་དེ་འདོད་ཆགས་ཅན་ཞེ་སྡང་ཅན་གང་ཡིན་པ་ཧ་གོ་སོང་ན་དེ་གཉེན་པོ་བསྟེན་སྟངས་དེ་རེད་ཟེར་གི་ད། འདོད་ཆགས་བྲལ་ཞེས་བསྐོར་བྱ་སྟེ། གང་ཕྱིར་མི་ཕམ་དེ་སྨད་ཕྱིར། ཁྲོ་བ་རྒྱལ་པོ་བཞི་ལྟ་སྟེ། དེ་སྨད་ཕམ་པ་ཡིན་པའི་ཕྱིར་རོ་ཟེར། ད་འདོད་ཆགས་ཅན་གྱི་གང་ཟག་དེ་ལ་ལས་ཀ་བསྐུལ་དགོས་ཀྱི་རེད། དོན་གཞན་དུ་ཁོ་དུས་ཚོད་རྩ་སྟོང་པ་མེད་མ་བཞག་ནས་ལས་ཀ་མང་པོ་བསྐུལ། ལས་ཀ་མང་པོ་བསྐུལ་བ་ཡིན་ན་དེ་ནི་དེ་ལ་ད་འདོད་ཆགས་ལངས་མ་གཉེན་པོ་བྱེད་ཐུབ་ཡག་གི་ཕན་གྱི་ཡོད་རེད། འདོད་ཆགས་དེ་བྲན་ཞེས་ཟེར་དུས་གཡོག་པོ་བཞིན་དུ་ལས་ཀ་བསྐུལ་བར་བྱ་སྟེ་ཞེས། གང་ཕྱིར་མི་ཕམ་དེ་ཡིན། གང་གི་ཕྱིར་ན། མི་ཕམ་པ་ཟེར་ན་ཕངས་སེམས་མེད་པ་རེད་བ། འདོད་ཆགས་ཟེར་གྱི་དེ་གི་སེར་སྣ་བྱས་ནས་ཚུར་བསྡུ་ཡག་གི་བསམ་བློ་བཏང་གི་ཡོད་རེད་བ། ཕངས་སེམས་མེད་པ་གི་ལས་ཀ་བསྐུལ་བསྡད་པ་ཡིན་ན་ད་འདོད་ཆགས་ཀྱི་སྨན་ངོ་མ་དེ་དེ་རེད། གང་ཕྱིར་མི་ཕམ་དེ་སྨད་ཕྱིར། ཁོས་ག་རེ་ཟེར་ཕངས་སེམས་ཡོད་པ་དེ་དེ་དང་མཐུན་པའི་གི་ཕངས་སེམས་མེད་པ་ཞིག་བྱེད་དགོས་གི། དེ་སྨན་ཡིན་པའི་ཕྱིར། ཁྲོ་ལ་རྒྱལ་པོ་བཞིན་དུ། ཁོང་ཁྲོ་ཅན་གྱི་གང་ཟག་དེ་ལ་ཁོང་ཁྲོ་གི་གཉེན་པོ་ག་འདྲ་བསྟེན་དགོས་ཟེར། རྒྱལ་པོ་བཞིན་དུ་དཔོན་པོ་བཞིན་དུ་ཁོ་ལ་ཡང་བཀུར་བ་བྱེད་དགོས་ཀྱི་རེད་ཟེར། དེ་སྨད་ཕམ་པ་ཡིན་ཕྱིར་རོ། དེ་ག་རེ་ཟེར་ཁོང་ཁྲོ་ཅན་གྱི་གང་ཟག་དེ་གིས་སོ་སོ་གྲོགས་པོ་ཡིན་ན་རེད། བླ་མ་ཡིན་ན་རེད། དགེ་རྒན་ཡིན་ན་སུ་ཡིན་ན་དེ་ཕར་གཡུག་ཡག་གི་བསམ་བློ་འཁོར་གི་རེད། ཕར་གཡུག་ནས་སོ་སོ་ལ་ཚུར་མི་འཁོར་ཡ་བྱེད་རེད། དེ་ཡིན་དུས་དེ་ཚུར་བསྡུ་དགོས་ཀྱི་རེད། ཚུར་བསྡུ་ནས་ཁོ་ཡ་གནས་སྐབས་ཅིག་ལ་ཡ། དཔོན་པོ་བཞིན་དུ་ཡང་བཀུར་བ་ཡིན་ན། བཀུར་བ་ཡིན་ན། ཏན་ཏན་ཁོང་ཁྲོ་དེ་རིགས་ཀྱི་གཉེན་པོ་ཞིག་རེད་ཐུབ་ཀྱི་ཡོད་རེད་ཟེར། དེ་སྨད་ཕམ་པ་ཡིན་ཕྱིར་རོ། འདི་ཁྲུས་མཁན་གྱི་བོང་བུ་བཞིན་དུ་རེད་ཟེར་འདུག་ད་དཔེར་ན་ཁྲུས་མཁན་གྱི་ཁྲུས་རྒྱག་མཁན་སྔོན་མ་ཡིན་ན་ཁྲུས་རྒྱག་མཁན་གྱི་དེ་གི་ཆུ་ཡོད་ས་ལ་དེ་ནས་དུག་ལོག་ཚང་མ་བོང་བུ་ལ་བཀལ་ནས་འགྲོ་དགོས་ཀྱི་ཡོད་ཟེར་ར། བོང་བུ་ལ་བཀལ་ནས་ཕ་གིར་འགྲོ་ནས་དེ་ནས་ཁྲུས་རྒྱག་དེ་འདྲ་བྱས་དུས་བོང་བུ་ལ་ད་ཕར་བཀལ་ཚུར་བཀལ་དེ་འདྲ་བྱས་ནས། ཉི་མ་ཁོང་ལས་ཀ་བསྐུལ་ནས་དང་གང་ལྟར་བོང་བུ་ལ་དུས་ཚོད་སྟོང་པ་བཙལ་ནས་བཞག་གི་ཡོད་མ་རེད། ཁྲུས་ཕར་བཀལ་ཚུར་བཀལ། ཡིན་ན་ཡང་། དགོང་དག་ཚུར་སླེབས་ཡོང་དུས་དེ་ཡང་ཁ་ལག་སྤྲད་ལྷོད་ལྷོད་ཀྱིས་སྐྱིད་པོ་བྱས་ནས་བཞག་གི་རེད། ད་དེ་ག་རེ་ཟེར་ན་འདོད་ཆགས་ཀྱི་གང་ཟག་དེ་ལ་བོང་བུ་གི་ལས་ཀ་ལས་པ་ནང་བཞིན་གྱི་ཁོ་དུས་ཚོད་སྟོང་པ་མི་བཞག་ནས་ལས་ཀ་བསྐུལ་དགོས་ཀྱི་ཡོད་རེད་ཟེར། ཞེ་སྡང་ཅན་གྱི་གང་ཟག་ལ་ཚུར་སླེབས་འོང་ནས་བོང་གུ་འཁར་བ་སྤྲད་ནས་དགོང་དག་ལྷོད་ལྷོད་བཞག་པ་ནང་བཞིན་ཁོ་ལྷོད་ལྷོད་བྱས་ནས་བཞག་དགོས་ཀྱི་ཡོད་རེད། འོ་དེ་དེ་ནང་བཞིན། ད་དང་པོ་འདུལ་བའི་གི་ཐབས་འདྲ་བོ་དེ་དེ་འདྲ་ཅན་གྱི་བྱེད་དགོས་ཀྱི་རེད་ཟེར། གཉེན་པོ་བསྟེན་སྟངས། ད་འོ་ན་ཉོན་མོངས་པ་དེ་ཚོ་མི་གང་ཟག་གཅིག་ལ་སྤྱིར་བཏང་ཉོན་མོངས་པ་ཡོང་གི་རེད་བ། གང་ཟག་གཅིག་ལ་འདོད་ཆགས་གཅིག་པོ་རེད་མ་གཏོགས་ཞེ་སྡང་མེད་པ། ཞེ་སྡང་གཅིག་པོ་རེད་མ་གཏོགས་འདོད་ཆགས་མེད་པ་དེ་འདྲ་མ་རེད་བ་ཟེར། ད་དེ་ཡོང་གི་རེད། ཁོ་འདོད་ཆགས་ཡང་ཡོང་གི་རེད། ཞེ་སྡང་ཡང་ཡོང་གི་རེད། དེ་ཡིན་དུས་སོ་སོ་གི་རྒྱུད་ལ་འདོད་ཆགས་སྐྱེ་བའི་གི་དུས་ཚོད་ལ་ནི་གཉེན་པོ་ག་རེ་བསྟེན། དུས་ཚོད་གང་ཡིན་པ། ཞེ་སྡང་སྐྱེ་བའི་དུས་ཚོད་གང་ཡིན་པ། འོ་དེ་ཚོ་ཧ་གོ་དགོས་ཀྱི་རེད། དེ་བཤད་ཀྱི་རེད། དང་པོ་གཏི་མུག་ཡང་དག་འཇུག་བར་དུ་ཁྲོ་བ་འཇུག་བྱེད་ཅིང་། ཕྱིས་ནས་འདོད་ཆགས་འབྱུང་བ་སྟེ། ཉིན་ལ་རིམ་པ་གསུམ་དུ། ད་ཉི་མ་གཅིག་ལ་ཟེར། ཉི་མ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཞོགས་ཀས་ཡར་དང་པོ་ལངས་དུས་གཏི་མུག་ཤུགས་ཆེ་བ་འཇུག་གི་རེད་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་གོ་ནོ། ད་དགོང་དག་ཉལ་བསྡད་རོགས། ཉལ་བསྡད་རེད། ཡར་ལངས་རེད། གཅིག་གཉིད་སད་ལ་མི་སད་ལ་ཁྲིམས་བཅད་དུས་འདོད་ཆགས་ཞེ་སྡང་དེ་སྲིད་བྱུང་གི་མེད་ཡིན་པ་རེད། ཙི་ཐམ་ཐོམ་འདྲ་ཡིན་བསྡད་ནས་གཏི་མུག་ཟེར་གྱི་དེ་ཤུགས་ཆེན་པོ་ཡོང་གི་རེད་ཟེར། དང་པོ་གཏི་མུག་ཡང་ལ་འཇུག་བར་དུ་ཁྲོ་བ་འཇུག་བྱེད། ད་དེ་ཡང་ཞོགས་ཀས་ཡར་ལངས་ཏོག་ཙམ་རེད་ཙང་དེ་ལས་ཀ་འགྲོ་དགོས་རེད། ད་སློབ་སྦྱོང་བྱེད་མཁན་ཡིན་ན་ཞིང་པ་ཡིན་ན་ཞིང་པ། ཚོང་པ་ཡིན་ན་ཚོང་རྒྱག་འགྲོ་རེད། དེ་ནས་ཁོང་ཁྲོ་ལོག་གི། ད་ལས་ཀ་ལས་དགོས་རེད། མི་མང་པོ་མཉམ་དུ་ལས་ཀ་ལས་དུས་ཚོད་སྟོང་པ་ཡོད་མ་རེད། ཁོ་དེ་ལ་ཅིག་རྙོག་དྲ་མང་པོ་ཐོན་ཡོང་གི་རེད། དེ་དུས་ཁོང་ཁྲོ་ཡོང་གི། དེ་དུས་བཟོད་པ་སྒོམ་དགོས་རེད། ད་དེ་དུས་ཁོང་ཁྲོ་གི་གཉེན་པོ་བསྟེན་དགོས་ཀྱི་རེད་ཟེར། བར་དུ་ཁྲོ་བ། ཕྱིས་ནས་འདོད་ཆགས་འཇུག་ད་དེ་ལས་ཀ་ཚང་མ་ཚར་ནས་དགོང་དག་སོ་སོ་ནང་ཚུར་ཡོང་། ཁ་ལག་ཟ། ཁྲུས་རྒྱག་དེ་ནས་ལྷོད་ལྷོད་བསྡད་དེ་ད་འདོད་ཆགས་ཟེར་གྱི་དེ་འཕེལ་ཡོང་གི་རེད། དེ་ནས་དེ་དུས་ཡང་འདོད་ཆགས་ཀྱི་གཉེན་པོ་བསྟེན་དགོས་ཀྱི་རེད། དེ་ཉི་མ་གཅིག་ལ་འབྱུང་བའི་དུས་ཚོད་འདྲ་བོ་དེ་དེ་རེད། ཕྱིས་ནས་འདོད་ཆགས་འབྱུང་བ་སྟེ། ཉིན་ལ་རིམ་པ་གསུམ་དུ། ཉི་མ་གཅིག་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དུ་སྤྱིར་བཏང་འབྱུང་སྟངས་འོ་དེ་བྱས་པ་ཡིན་ན་ད་དེ་འདྲ་རེད། རྐྱེན་དང་འཕྲད་ན་དོ་འདྲ་མི་འདྲ་ཡོང་ཡ་ཡོད་རེད། དེ་སྤྱིར་བཏང་འོ་དེ་བྱས་པ་ཡིན་ན་གང་ཟག་གཅིག་ལ་སྤྱི་ཡོངས་ཀྱི་ཉོན་མོངས་འབྱུང་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད། འདི་རྒྱལ་པོ་ཛི་ན་ཛི་ཡིན་ན་གཅིག་གིས་ཀྱང་བྲམ་ཟེ་ལ་ཅོ་དྲི་བ་ནང་བཞིན་ཅིག་རེད་གསུངས་འདུག་འདི་ག་རེ་ཟེར་ན་རྒྱལ་པོ་དེ་གིས་བྲམ་ཟེ་གཅིག་ལ་ཅོ་དྲི་ནས། ཅོ་དྲི་ཟེར་ན་བསྙད་བརྐོ་ག་བསྙད་བརྐོ་ནས་ཁོ་ལ་དང་པོ་ཁོང་ཁྲོ་ལངས་བཅུག་ནས། ག་རེ་རེད་ཟེར་ན་གཅིག་ཁོ་ལ། སྐད་ཆ་སྡུག་ཅག་ཡང་བཤད་ན་ཡང་འགྲིག་ས་རེད། ཁོ་ལ་དཔེ་དེ་སྐད་ཆ་སྡུག་ཅག་བཤད་སྤྲོ་མ་ལངས་བར་དུ་དེ་ནས་དྲི་བ་མང་པོ་བཀོད་ནས་བྲམ་ཟེ་སྡུག་གི་སྡུག་རེ་བཤད། ཡང་ན་བྲམ་ཟེ་དེ་ལ་ཅིག་གཞུས། རྒྱུག་པ་འདྲ་བོ་གཞུས་རྒྱབ་དེ་འདྲ་བྱས། དེ་བྱས་ཚར་དུས་དེ་ནས་ད་ཁྱོད་རང་རྩེད་མོ་ཡིན་ཟེར་ནས་ཡང་བསྐྱར་དེ་ལ་འབྲུ་མ་བུམ་པ་100ཐམ་པ་བྱིན་པ་རེད། ད་དེ་བྱས་ནས་བྲམ་ཟེ་དེ་དང་པོ་ག་རེ་སོང་། དང་པོ་ཁོ་གཏི་མུག་འཇུག་ག་བསྙད་བཙལ་ནས་ཁོ་ལ་ཆད་པ་བཀལ། དོན་དག་མེད་རིགས་ཀྱི་རྡུང་བ་ཡང་བསམ་བློ་འཁོར་གི་མ་རེད་བ། དེ་ནས་འབྲུ་མ་བུམ་པ་100སྟེར་བ་ཡང་བསམ་བློ་འཁོར་གི་མ་རེད་བ། དེ་ཡིན་དུས་བཏང་སྙོམས་བྱས་ནས་གཏི་མུག་ཡོང་གི་རེད། དེ་ནས་རྒྱལ་པོ་གིས་རྒྱ་ལ་རྡུང་ག་རེ་ཡིན་ན་ཁོ་ལ་ཆད་པ་བཀལ་རུང་ཁོ་ཁོང་ཁྲོ་ལངས་གི། དོན་དག་མེད་ལ་སྐྱབས་སུ་སོང་། ད་ཡང་གཞུག་ལ་འབྲུ་མ་བུམ་པ་100སྟེར་རེད། ཡང་ཁོ་དགའ་ནས་འདོད་ཆགས་ལངས་གི་ཡོད་རེད། འདོད་ཆགས་བྱེད་གི་ཡོད། དེ་བྱེད་དུས་བྲམ་ཟེ་ལ་དེ་ནས་འདོད་ཆགས་གཏི་མུག་དང་པོ་གཏི་མུག་ཡོང་། དེ་ནས་ཁོང་ཁྲོ་ལངས། དེ་ནས་འདོད་ཆགས་སྐྱེ་བ་ནང་བཞིན་གྱི་ཉི་མ་གཅིག་ལ་ཡང་མ་འདྲ་བ་གསུམ་འབྱུང་གི་ཡོད་པ་འོ་དེ་བཤད་རེད། ད་འདི་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེ་རེ་བཞིན་དུ་སོ་སོའི་གི་བྱེད་ལས་བསྟན་ནས་དེ་སྤོང་སྟངས་བཤད་དེ། འདོད་ཆགས་མཛའ་མི་མཛའ་འདྲ་བ། དེ་ལྟས་ཁྱོད་ལ་མི་འཇིགས་ཏེ། མི་ཕན་མཛའ་བོ་བྱས་པ་དེ། སྐྱེས་བུས་སྤང་བར་བྱ་མིན་ནམ། ད་འདོད་ཆགས་ཟེར་གྱི་དེ་ག་འདྲ་ཅིག་རེད་ཟེར་ན། འདོད་ཆགས་དེ་མཛའ་མི་མཛའ་འདྲ་བ། མཛའ་བོ་མིན་པ་ལ་མཛའ་བོ་འདྲ་པོ་ཅིག་རེད། དཔེར་ན་རེད་བ། མི་གཅིག་གིས་ང་རང་ལ་མགོ་སྐོར་གཏོང་སོང་ནས། མི་སྡུག་ཅག་གཅིག་གིས་མགོ་སྐོར་གཏོང་སོང་ནས་གྲོགས་པོ་ཡིན་མདོག་བྱས་ནས། ད་ཁྱོད་ལ་རྔན་པ་སྤྲད་རྒྱུ་སྤྲད་དེ་འདྲ་བྱས་ན་ང་རང་མགོ་འཁོར་ནས་ཡ་ད་འདི་མི་བཟང་པོ་ཅིག་རེད་བསམ་ནས་ཁོ་ལ་དཔེ་ཡིད་ཆེས་དད་པ་བྱས་ན། ད་མི་དེ་གིས་མགོ་སྐོར་སྡུག་པ་ཅིག་བཏང་ནས་སོ་སོ་གི་དཔེ་དེ་ག་ཤེད་ཅིག་བཙོང་བསམ་ནས་ཀྱི་ཉེན་ཁ་ཡོད་རེད། མི་དེ་གིས་ད་དཔེ་ཉེན་ཁ་དེ་འདྲ། དེ་མཛའ་བོ་མ་ཡིན་པ་ལ་མཛའ་བོ་འདྲ་པོ་ཟེར་གྱི་རེད། འདོད་ཆགས་ཟེར་གྱི་དེ་འདྲ་ཅིག་རེད། འདོད་ཆགས་མཛའ་མི་མཛའ་འདྲ་བ། འདོད་ཆགས་ཟེར་གྱི་དེ་གིས་ང་རང་ལ་གནོད་པ་བྱེད་ཀྱི་ཡོད་པ་ཧ་གོ་གི་མ་རེད། འདོད་ཆགས་ཟེར་གྱི་དེ་གིས་རང་ལ་བདེ་བ་བྱེད་པ། རང་ལ་ཅིག་ཕན་པའི་གི་བསམ་བློ་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་འདོད་ཆགས་ཟེར་གྱི་དེ་འདྲ་ཅིག་རེད། མཛའ་མི་མཛའ་འདྲ་བ། དེ་ལྟས་ཁྱོད་ལ་མི་འཇིགས་ཏེ། ད་དེའི་རྒྱུ་མཚན་དེས་ན་ཟེར་དགོས་ཀྱི་རེད། རྒྱུ་མཚན་དེས་ན་ཁྱོད་ལ་མི་འཇིགས། འདོད་ཆགས་ལ་འཇིགས་ཤེས་ཀྱི་མ་རེད། འདོད་ཆགས་དེ་གིས་ང་ལ་གནོད་པ་བྱེད་ཀྱི་ཡོད་པ་ཧ་གོ་གི་ཡོད་མ་རེད། ཁོ་མཛའ་བོ་མ་ཡིན་པ་ལ་མཛའ་བོ་ནང་བཞིན་གྱི་རྣམ་འགྱུར་ཞིག་སྟོན་པ་ཡིན་དུས་ཁྱོད་རང་གིས་སྐྲག་ཤེས་ཀྱི་མ་རེད། འདོད་ཆགས་ཀྱིས་གནོད་པ་བྱེད་པ་ཡིན་པ་ཧ་གོ་གི་མ་རེད་ཟེར། དེ་ལྟས་ཁྱོད་ལ་མི་འཇིགས་ཏེ། མི་ཕན་མཛའ་བོ་བྱས་པ་དེ། སྐྱེས་བུས་སྤང་བར་བྱ་མིན་ནམ། དེ་ཡིན་དུས་ད་འདི་ཁྱོད་རང་ཤེས་པ་བྱས་ནས། འདོད་ཆགས་དེ། མཛའ་བོ་མ་ཡིན་པ་ལ་མཛའ་བོ་ཡིན་པ་ནང་བཞིན་གྱི་ཧ་གོ་དགོས་ཀྱི་ཡོད་རེད། མཛའ་བོ་མ་ཡིན་པ། མཛའ་བོ་ཟེར་དུས་གྲོགས་པོ་མ་ཡིན་པ་ལ་མི་གཞན་གྱིས་མགོ་སྐོར་བཏང་སོང་ནས་གྲོགས་པོ་སྒྲིག་མཁན་ཡོད་རེད་བ། འོ་དེ་དང་གཅིག་པ་རེད། མི་ཞིག་གིས་མགོ་སྐོར་བཏང་སོང་ནས་ ཨ་ནི་ཁྱོད་གྲོགས་པོ་སྒྲིག་རྒྱུ་སྒྲིག་སྐད་ཆ་སྙན་པོ་བཤད་དེ་འདྲ་བྱེད་ཀྱི་འདུག་ན། ད་དེ་གཡུག་དགོས་ཀྱི་ར། མི་དེ་ཧ་གོ་ད་དེ་ང་མགོ་སྐོར་བཏང་བསམ་གྱི་འདུག་བསམ་ཧ་གོ་ན་དེ་འདི་ག་ལེ་ཕར་གྲོགས་པོ་མ་ཡིན་པ་གཡུག་དགོས་ཀྱི་རེད་བ། འོ་དེ་ནང་བཞིན་འདོད་ཆགས་ཟེར་གྱི་དེ་ལངས་དགོས་འདུག་ན། ད་སོ་སོ་ལ་མཛའ་བོ་ནང་བཞིན་ཅིག་བདེ་བ་འདྲ་ཞིག་སོ་སོ་ལ་ཕན་པ་འདྲ་ཞིག་བསམ་བློ་ཡོང་གི་རེད་དེ། དེ་ཕར་གཡུག་དགོས་ཀྱི་རེད། དེ་གྲོགས་པོ་སྒྲིག་ཡ་ཡོད་མ་རེད་ཟེར། འདོད་ཆགས་དེ་རེད། མི་མཛའ། མི་ཕན་མཛའ་བོ་ཁྱད་པར་དུ་སྐྱེས་བུ་སྤང་བར་བྱ་མིན། སྐྱེས་བུ་སྤང་བར་བྱ་བ་མ་ཡིན་ནམ་དེ་སྤང་དགོས་པ་ཞིག་ཡིན་ཞེས། དེ་རེད། སྐྱེས་བུ་སྤང་བར་བྱ་མིན། འདི་རྒྱལ་པོ་སྐྱ་སེང་གི་ལོ་རྒྱུས་དང་སྦྱར་ནས་བཤད་འདུག་འདི་རྒྱལ་པོ་སྐྱ་སེང་ཟེར་གྱི་སྔོན་མ་མུ་སྟེགས་པའི་གཏམ་རྒྱུད་ནང་མང་པོ་ཡོང་གི་རེད། རྒྱལ་པོ་སྐྱ་སེང་ཟེར་གྱི་རི་ཁ་ལ་དེ་ནས་རྔོན་འགྲོ་དེ་འདྲ་བྱས་ཏེ། རི་ལ་དེ་དུས་ད་དྲང་སྲོང་དེ་ཚོ་རི་ལ་བསྡད་མཁན་གྱི་དྲང་སྲོང་ཁ་ཤས་རི་དྭགས་ཀྱི་བརྟུལ་ཞུགས་བྱས་ནས་རི་དྭགས་ནང་བཞིན་བྱས་ནས་འགྲོ་ནས་རི་དྭགས་ལ་འཁྲིག་པ་སྤྱོད་པ་དེ་འདྲས་མཐོང་བ་རེད། དེ་མཐོང་དུས་དེ་ནི་རྒྱལ་པོ་སྐྱ་སེང་གིས་དེ་རི་དྭགས་རེད་འདུག་བསམ་མདའ་བརྒྱབ་ནས་དྲང་སྲོང་བསད་པ་རེད། དྲང་སྲོང་མདའ་ཕོག་སོང་དུས་དེ་ནི་དྲང་སྲོང་ལ་དམོད་པ་ཟེར་དོ་ཡ་ཡོད་རེད། ཚིག་དམོད་པ། ད་ཁྱོད་ང་ལ་ད་དོན་དག་མེད་ཀྱི་མདའ་བརྒྱབ་ནས་བསད་སོང་ཟེར། ཁྱོད་དེ་ནས་འཁྲིག་པ་སྤྱོད་པའི་གི་དུས་ཚོད་ག་དུས་བྱུང་ན་ཁྱོད་ཤི་བར་ཤོག་ཟེར་ནས་ད་དམོད་པ་དོར་བ་རེད། དམོད་པ་དོར་དུས་དེ་ནས་རྒྱལ་པོ་གི་བསམ་ཚུལ་ད་རྒྱལ་སྲིད་སྤངས་ནས་ད་ནགས་ལ་འགྲོ་ནས་འཁྲིག་པ་སྤྱོད་མ་ཕོད་ནས་ནགས་ལ་འགྲོ། དེ་ནས་ཉི་མ་གཅིག་ཁོ་རང་ཆུང་མ་མཐོང་ནས་ཆུང་མ་དཔེ་རྣམ་པ་གཞན་དང་མ་འདྲ་བའི་མཛེས་མོ་ཡོད། དེ་འདྲའི་མཐོང་ནས་དེ་ནས་ཡང་འདོད་ཆགས་སྐྱེས་ནས་འཁྲིག་པ་སྤྱད་ནས་འཁྲིག་པ་སྤྱོད་པ་དང་མཉམ་དུ་དྲང་སྲོང་གི་དམོད་པ་ཟེར་གྱི་དེ་བབས་ནས་དེ་ནས་ཤི་སོང་བ་རེད། རྒྱལ་པོ་ཤི་སོང་བ་རེད། འོ་དེ་ནང་བཞིན་ད་འདོད་ཆགས་ཟེར་གྱི་དེ་ག་རེ་རེད་ཟེར་ན་རེད་བ། རང་ལ་མཛའ་བོ་ནང་བཞིན་གྱི་ཅིག་ཡོང་གི་རེད་དེ། དེ་གི་དེ་མ་ཐག་ཏུ་རང་ལ་སྡུག་བསྔལ་བྱེད་རྒྱུ་གནོད་པ་བྱེད་ཡག་གི་ལས་ཀ་ཅིག་ཡོད་རེད། དེ་སྤང་དགོས་ཀྱི་རེད་ཟེར། འོ་དེ་བཤད་རྒྱུ་དོན་དག་རེད། འདོད་ཆགས་རྒྱུ་ལས་སྐྱེ་འགྱུར་ཞིང་། སྐྱེས་ནས་ཀྱང་ནི་སྐྱེ་བ་སྟེ། འདོད་ཆགས་སྐྱེས་ལས་སྐྱེ་བ་གང་། དེ་ནི་སྡུག་ལ་ཅིག་ཤོས་མིན། ད་འདི་རེད་ད། འདོད་ཆགས་ཟེར་གྱི་དེ་ག་འདྲ་བྱེད་ཀྱི་རེད་ཟེར་ན། འདོད་ཆགས་རྒྱུ་ལས་སྐྱེ་བ་དང་རྐྱེན་ལས་སྐྱེ་བ་གཉིས་ཡོང་གི་རེད། རྒྱུ་ལས་སྐྱེ་བ་ཟེར་གྱི་དེ་སྐྱེ་བ་སྔ་མ་གི་དུས་ནས་འདོད་ཆགས་གང་དུ་ཡོད་རེད་བ། གང་དེ་བ་ཡིན་དུས་ཅིག་རྐྱེན་ཆེན་པོ་མ་འཕྲད་ན་ཡང་དེ་ནི་རང་བཞིན་གྱི་འདོད་ཆགས་སྐྱེ་ཡོད་པ། འདོད་ཆགས་སྐྱེ་ཆོག་ཆོག་ཡོད་པ་ལྟ་བུ་དེ་ལ་འདོད་ཆགས་རྒྱུ་ལས་སྐྱེ་བ་ཟེར་གྱི་རེད། ད་རྐྱེན་ལས་སྐྱེ་བ་ཟེར་གྱི་དེ་མིག་གིས་གཟུགས་མཛེས་མོ་ཡིད་འོང་བ་མཐོང་ནས། ཨ་ནི་དེའི་རྐྱེན་གྱིས་ནི་འདོད་ཆགས་སྐྱེ་ཡ། རྣ་བས་སྒྲ་ཡིད་འོང་བ་ཐོས་ནས་དེའི་རྐྱེན་གྱིས་ནི་གི་འདོད་ཆགས་སྐྱེ་ཡ། དེའི་རྐྱེན་ལས་སྐྱེ་བ་ཟེར་གྱི་དེ་རེད། རྐྱེན་ལས་ཀྱང་ནི་སྐྱེ་བ་སྟེ། འདོད་ཆགས་རྐྱེན་ལས་སྐྱེ་བ་གང་། དེ་ནི་སྡུག་སླ་ཟེར་དུས། རྐྱེན་ལས་སྐྱེ་བ་དེ་སྤང་སླ་གི་རེད། ག་རེ་ཟེར་ན། གཟུགས་མཛེས་མོ་ཡིད་འོང་བ་ལྟ་བུ་དེ་འདྲའི་སྤངས་ན་ཁོ་འདོད་ཆགས་སྐྱེ་གི་མ་རེད། དེ་རྐྱེན་གྱི་གཟུགས་ལ་མ་བལྟ་ན་འགྲིག་རེད་བ། ཡིན་ན་ཡང་རྒྱུ་ལས་བྱུང་བ་ཟེར་གྱི་དེ་ཐོག་མ་མེད་པའི་གི་དུས་ནས་སོ་སོ་འདོད་ཆགས་སྐྱེ་ཡག་གི་རྒྱུ་གོམས་པ་ཡོད་དུས་དེ་སྤང་ཁག་པོ་ཡོད་རེད། དེ་ནི་སྡུག་ལ་ཅིག་ཤོས་མིན་ཞེས་བྱ་བ་དེ། འདི་ཁམས་པའི་གདུང་ཆེན་ཞེས་འདི་རེད་ཟེར་དུས་རྒྱུ་རྐྱེན་གྱི་རག་ལས་པ་རེད་བ། ག་རེ་ཡིན་ན་ཡང་དངོས་པོ་ག་རེ་ཡིན་ན་རྒྱུ་དང་རྐྱེན་ལས་རག་ལས་ནས་སྐྱེ་གི་རེད། དེ་ཡིན་དུས་འདོད་ཆགས་ཟེར་རྒྱུ་དེ་ཡང་རྒྱུ་རྐྱེན་གྱི་ཚོགས་པ་ལ་བརྟེན་ནས་སྐྱེ་ཡོང་དགོས་ཀྱི་མ་གཏོགས་རྒྱུ་མེད་རྐྱེན་མེད་སྐྱེ་གི་ཡོད་མ་རེད། དེ་ཡིན་དུས་འདོད་ཆགས་ཀྱི་སྐྱེ་བའི་རྒྱུ་གང་རེད་འདུག་རྐྱེན་གང་རེད་འདུག་དེ་སོགས་ཤེས་པའི་སྒོ་ནས་རྒྱུ་རྐྱེན་ལ་མ་བརྟེན་པ་ཡིན་ན། དེ་འདི་འདོད་ཆགས་སྐྱེ་ཡ་ཡོད་མ་རེད་བ། འོ་དེ་ཟེར་གི། དཔེར་ན་ཁང་པ་ཡིན་ན། ཁང་པ་རྡོག་རྡོག་ཡར་གྲུབ་ཡ་དེ་ཁང་པ་གི་ད་ཀ་བ་དང་གདུང་མ་ལ་སོགས་པའི་མང་པོ་ཞིག་རྒྱུ་རྐྱེན་མང་པོ་ཞིག་ཚོགས་ནས་ཁང་པ་ཡར་ཡོང་གི་ཡོད་རེད་བ། ད་ཀ་བ་རོ་གཅིག་མེད་ན་ཁང་པ་དེ་གདུང་མ་གནས་ཐུབ་མ་རེད། གདུང་མ་མ་གནས་ན་ཁང་པ་དེ་ཐོག་དེ་ཞིག་ཡོང་གི་ཡོད་རེད་བ། དེ་ག་ནང་བཞིན་གྱི་འདོད་ཆགས་སྐྱེ་བའི་གི་རྐྱེན་དེ་མེད་པ་བཟོ་ཐུབ་ན་འདོད་ཆགས་སྐྱེ་གི་ཡོད་མ་རེད། རྒྱུ་རྐྱེན་གང་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། ཁྲོ་བ་བསྟེན་ཞིང་ངུས་པ་ནི། མི་དགེ་ཉེས་ཆད་བྱེད་པར་བསྟན། དེ་དག་རྣམ་ཀུན་དབྱེ་ཤེས་པས། ཉོན་མོངས་རྣམ་དག་བྱེད་པར་འགྱུར་ཞེས། འདོད་ཆགས་ཀྱི། དེ་ནི་སྡུག་ལ་ཅིག་ཤོས་མིན། ད་འདི་ཅིག་བཤད་མི་འགྲོ། ད་འདོད་ཆགས་ཟེར་གྱི་དེ་རེད་བ། འདོད་ཆགས་ཟེར་གྱི་དེ་ག་འདྲས་སེ་སྐྱེ་གི་ཡོད་པ། དེ་ཡི་གི་ཨ་ནི་གནོད་པ་ག་འདྲས་བྱེད་གི་ཡོད་པ། དེའི་རྒྱུ་རྐྱེན་གང་ལ་སྐྱེ་གི་ཡོད་པ་དེ་ཚོ་ཧ་གོ་ན་དེ་གཉེན་པོ་བསྟེན་སླ་ཡོང་གི་ཡོད་རེད་བ། འོ་དེ་བཤད། ད་ཁོང་ཁྲོ་བཤད་གི་ཡོད། ད་ཁོང་ཁྲོ། ཁྲོ་བ་བསྟེན་ཞིང་ངུས་པ་དེ། ཁོང་ཁྲོ་ཟེར་གྱི་དེ་ཤིན་ཏུ་བརྟན་པོ་ཟེར་གྱི་དེ་ག་རེ་རེད་ཟེར་ན། ཧ་གོ་སླ་པོ་ཅིག་ངེས་པར་ནི་མི་དགེ་ཉེས་ཆད་བྱེད་པར་འགྱུར། ད་ཁོང་ཁྲོ་ཟེར་གྱི་དེ་ཤིན་ཏུ་བརྟན་ཞིང་ངེས་པར་དུ་མི་དགེ་བ་དེ། ལེགས་པ་མི་དགེ་བ་ཉེས་པ་ཆེན་པོ་བྱེད་ཀྱི་རེད། ག་ས་སྤྱོད་འཇུག་ནང་ལ་ཡོད། ད་ལྟ་འདི་ཞེ་སྡང་ལྟ་བུ་ག་ས་རེད། སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད། འོ། ཞེ་སྡང་ལྟ་བུའི་གི་སྡིག་པ་ཆེན་པོ་ཡོད་མ་རེད་ཟེར་གྱི་དེ་རེད། དེ་ལྟར་རྣམ་ཀུན་དབྱེ་ཤེས་པས། ཉོན་མོངས་རྣམ་དག་བྱེད་པར་འགྱུར། དེ་ལྟ་བུ་རྣམ་པ་ཀུན་ཏུ་དབྱེ་བ་ཤེས་པ་བྱས་ནས། དཔེར་ན་ ཁོང་ཁྲོ་ཟེར་རྒྱུ་དེ་ད་དེ་ངོས་ཟིན་སླ་པོ་རེད། ད་ལྟ་འདོད་ཆགས་དེ་མཛའ་མིན་མཛའ་བོ་ལྟ་བུ་ཞིག་ནས་མཛའ་བོ་མ་ཡིན་ན་ཡང་མཛའ་བོ་ལྟ་བུ་ཞིག་ནས་སླེབས་ཡོང་བ་ཡིན་དུས་དེ་ཁོ་སྤང་ཁག་པོ་ཡིན། ཁོང་ཁྲོ་ཟེར་རྒྱུ་དེ་ག་རེ་རེད་ཟེར་ན་རང་ལ་སྐྱེས་པ་ཙམ་གྱི་སྒོ་ནས་སེམས་མ་སྐྱིད་པ་བཟོ་གི་རེད་བ། སེམས་མ་སྐྱིད་པ་བྱེད་དུས་སྡུག་བསྔལ་ཁོ་ད་ག་རང་གི་སྡུག་བསྔལ་སླེབས་ཚར་བ་རེད། དེ་སླེབས་ཚར་བ་ཡིན་དུས་དེ་ནི་དེ་དགྲ་བོ་ནང་བཞིན་ཡིན་པ་དེ་སྡུག་བསྔལ་སྤྲད་བྱེད་ཀྱི་དགྲ་བོ་ནང་བཞིན་ཡིན་པ་དེ་ཤེས་ཀྱི་ཡོད། ཤེས་སླ་བ་ཡོང་གི་ཡོད། དེ་ཡིན་དུས་དེ་ལྟར་རྣམ་པ་ཀུན་ཏུ་དབྱེ་བ་ཤེས་པ་བྱས་ནས་དེ་ཁོང་ཁྲོ་ལངས་པའི་གི་རྒྱུ་གང་རེད་འདུག་ཁོང་ཁྲོ་ལངས་པའི་གི་རྐྱེན་གང་རེད་འདུག་དེ་ཚོ་ཤེས་པ་བྱས་ནས་ཉོན་མོངས་རྣམས་མཐར་བྱེད་པར་འགྱུར་ཟེར་ན་ཉོན་མོངས་པ་རྣམས་མཐར་བྱེད་པ་ཟེར་ན་ཕར་སྤངས། སྤངས་ནས་མཐར་བྱེད་པ་ཉིད་དུ་འགྱུར་ཟེར། དེ་འདྲ་བོ་ཤེས་ན། ད་འདོད་ཆགས་ཀྱི་ཉེས་དམིགས། འདོད་ཆགས་ཀྱི་རྒྱུ། འདོད་ཆགས་སྐྱེ་བའི་གི་གོ་རིམ། བྱེད་ལས། དེ་ག་ནང་བཞིན་ཞེ་སྡང་གི་སྐྱེ་བའི་རྒྱུ་གོ་རིམ་ཉེས་དམིགས། དེ་གང་ཡིན་པ་དེ་ཚོ་ཚང་མ་ཤེས་ན་དེ་ནི་ཉོན་མོངས་སྤང་བའི་གི་ལས་སླ་པོ་ཡོང་གི་ཡོད་རེད། འདི་ཆོས་སྲིད་ཟེར་གྱི་དེ་གི་མར་མེ་མཛད་ཀྱིས་ངན་ན་བྱས་པ་བཞིན་དུ་ཟེར། འདི་ཆོས་སྲིད་ཟེར་མི་གཅིག་སྔོན་མ་སངས་རྒྱས་མར་མེ་མཛད་ཀྱི་དུས་ཚོད་ལ་གཅིག་བྱུང་ཡིན་པ་རེད། དེ་འདྲའི་གི་དེ་གི་མར་མེ་མཛད་ཀྱིས་ཆོས་སྲིད་ཀྱི་རལ་པའི་ཐོག་ཏུ་ཞབས་བཞག་ནས་དེ་ནས་ག་རེ་གཅིག་ལུང་བསྟན་མཛད་པ་དེ་འདྲ་མཛད་པ་རེད། དེ་མཛད་དུས་ཁོང་གིས་ད་ཆོས་སྲིད་ཀྱི་སྤྲོ་ལངས་ནས་དེ་ནས་མར་མེ་མཛད་རྐང་པ་དེ་ཁོང་རལ་པ་ཐོག་ལ་བཞག་དུས་དུད་འགྲོ་ནང་བཞིན་གྱི་རེད་འདུག་ཟེར། ཁྱོད་དུད་འགྲོ་ནང་བཞིན་གྱི་ལས་ཀ་བྱེད་འདུག་ཟེར་ནས་ཁོང་གིས་ཚིག་ངན་གཅིག་ལབ་པ་ལ་བརྟེན་ནས། དེ་ནི་བསྐལ་པ་མང་པོ་དུད་འགྲོ་གི་སྐྱེ་བ་ལེན། དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཕེབས་པའི་སྐབས་སུ་ཡང་ཁོང་ཉ་ཅིག་གི་སྐྱེ་བ་ལེན་ཟེར་གྱི་ཉ་ཆེན་པོ་ཅིག་དེ་ནི་སངས་རྒྱས་ཀྱི་མཚན་ཐོས་འོང་དུས་ད་གཞི་ནས་ཁོང་རང་དྲན་པ་འདྲ་བོ་ཚུར་གསོས་ནས་ཨོ་ད་ང་ད་རུང་ཡིན་ན་ཡང་དུད་འགྲོ་གི་གནས་སུ་བསྡད་འདུག་བསམ། དེ་ནས་ཉ་ཁོང་རང་ཤི་ནས་བར་དུས་བྱས་ནས་ནི་མིའི་ལུས་ཐོབ་པ་རེད། མི་ལུས་ཐོབ་ནས་སངས་རྒྱས་ཀྱི་བསྟན་པ་ལ་ཞུགས། སངས་རྒྱས་ཀྱི་བསྟན་པ་ལ་ཐུག་ནས་ཤཱཀྱ་ཐུབ་པའི་གི་མདུན་ལ་ཡར་ཡོང་དུས་དེ་ནས་སངས་རྒྱས་ཀྱི་ལུང་བསྟན་ནས་ཁོང་སྔ་མ་སྔ་མ་སྐྱེ་བ་སྔ་མའི་གི་གནས་སུ་ཁོང་ཁྲོ་ལངས་ནས་ཁོང་ཁྲོ་གི་ཉེས་དམིགས་ལ་བསྐལ་པ་མང་པོ་དུད་འགྲོ་གི་གནས་སུ་དེ་འདྲས་སྐྱེས་ནས་ཁོང་ཁྲོ་ལངས་ནས་མི་གཞན་ལ་ཚིག་ངན་ལབ་པ་ལ་བརྟེན་ནས་དེ་ནས་བསྐལ་པ་མང་པོ་དུད་འགྲོ་གི་ལུས་ལེན་དེ་འདྲས་བྱས་པ་རེད་ཟེར་ཁོ་ལུང་བསྟན་པ་རེད་སངས་རྒྱས་ཀྱིས། ཨོ་དེ་ནང་བཞིན་གྱི་ད་གང་ལྟར་ཁོང་ཁྲོ་ཟེར་རྒྱུ་དེ་ཉེས་དམིགས་ཆེན་པོ་ཡིན་པ་དེ་ཤེས་སླ་བ་ཡིན་པ། དེ་ཡིན་དུས་དེ་མ་སྤོང་ན་ཉེས་དམིགས་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་གཙོ་བོ་ཡིན་པ་དེ་ཚོ་ཤེས་དགོས་པ། ལགས་སོ། ཞེས་གསུངས་སོ། གསུངས་དང་དེ་ཡང་ཐམས་ཅད་གཟིགས་པ་ཉིད་དང་རང་བཞིན་གྱིས་གྲུབ་ན་མ་སྐྱེས་པའི་ཆོས་ལ་རྣམ་ཤེས་ཐོབ་དང་གྲུབ་པ་ཡི་སྲིད་པའི་ཚུལ་དེ་རིག་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་ཀྱང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག་བསྟན་པའི་ཕ་ཆོས་བླ་མའི་ཞབས་པད་བརྟན། བསྟན་པའི་བྱེད་པོ་ས་སྟེང་ཡོངས་ལ།